ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་ནས་མི་ལོ་ཧྲིལ་བོ་59འགོར་ཡོད་ལ། བོད་མི་མང་ཆེ་ཤོས་ཡིན་ན་རྒྱ་གར་དང་བལ་ཡུལ། འབྲུག་ཡུལ་གསུམ་གྱི་ནང་བོད་པའི་གཞིས་ཆགས་45ཙམ་གྱི་ནང་གནས་སྡོད་བྱས་ཡོད་པ་རེད། བལ་ཡུལ་ནང་ལ་མཚོན་ན་བོད་མི་གནས་སྡོད་བྱེད་ས་ནི་ལྷོ་ཕྱོགས་ཝ་ལུང་དང་ཤར་ཕྱོགས་ཤར་ཁུམ་བུ། བྱང་ཕྱོགས་ར་སུ་ཝ་དང་། དེ་བཞིན་སྤོག་ར་དང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་གི་ཁུལ་བཅས་ཡིན་པ་རེད། ད་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་དང་སྤོག་ར་ཁུལ་ཕུད་པའི་ཝ་ལུང་དང་ཤར་ཁུམ་བུ། ར་སུ་ཝ་བཅས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལ་དང་བར་ཐག་རིང་ཤོས་དེ་རེད་ལ། ཕ་ཡུལ་གངས་ཅན་བོད་ལ་བར་ཐག་ཉེ་ཤོས་ཀྱི་ས་ཁུལ་དེ་རེད། ས་ཁུལ་མཐོ་ཞིང་གནམ་གཤིས་གྲང་ངར་ཆེ་བ་དང་འཚོ་བའི་མཐུན་རྐྱེན་ཡང་ཧ་ཅང་སྐྱོ་བོ་གི་གྲས་ཡིན་པ་རེད་འདུག་ད་ལོ་ཕྱི་ཟླ་4པའི་ནང་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་གཞུང་འབྲེལ་གྱི་གཞིས་ཆགས་དེ་དག་གི་ནང་ལ་གཟིགས་སྐོར་དུ་བསྐྱོད་ནས་མི་མང་གི་འཚོ་གནས་ལ་ཞིབ་འཇུག་གནང་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་གཞིས་ཆགས་དེ་དག་གི་གནས་སྟངས་ཀྱི་སྐོར་ལ་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ནི་བོད་ནས་འཚར་ལོངས་བྱུང་ཞིང་། ཕྱི་ལོ་2002ཀྱི་ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་ཡོད་པ་རེད་ལ། ཕྱི་ལོ་2006གི་ལོ་ནས་བོད་ཀྱི་དུས་བབ་གསར་ཤོག་གི་གསར་འགོད་པ་དང་། 2010ཐམ་པ་ལོ་ནས་བོད་ཀྱི་དུས་བབ་གསར་ཤོག་གི་རྩོམ་སྒྲིག་པའི་ཕྱག་ལས་གནང་ཡོད་པ་རེད། 2016ལོ་སྐབས་16པའི་མདོ་སྨད་སྤྱི་འཐུས་ལ་འོས་འདེམས་བྱུང་ཡོད་པ་རེད་འདུག་དེ་རིང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཨ་མི་རི་ཀ་ལ་ཕེབས་ཡོད་པའི་སྐབས་འདི་དང་བསྟུན་ནས། ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ། ང་ད་རེས་ཁྱོད་རང་ཚོ་གི་འདི་སྡིངས་ཆ་འདི་བརྒྱུད་ནས་བོད་ཕྱི་ནང་གཉིས་ཆ་གི་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཁྱེད་རང་གི་སྤྱི་ཚོགས་བརྒྱུད་ལམ་ཁག་ལ་ད་ཁྱེད་རང་བལ་ཡུལ་གྱི་མཐའ་མཚམས་ཀྱི་བོད་མིའི་གཞིས་ཆགས་དེ་ལ་གཟིགས་སྐོར་དུ་ཕེབས་པའི་རྩོམ་ཡིག་ཅིག་བྲིས་ཤག་ཨ་ནི་རྩ་བའི་ཅིག་བལ་ཡུལ་གྱི་མཐའ་མཚམས་ནང་ནས་གཞིས་ཆགས་གང་གང་ང་ཕེབས་པ་རེད། ལགས་སོ། སྤྱིར་བཏང་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ད་ང་ཚོ་གཞིས་ཆགས་ཡོད་ས་གཙོ་བོ་དེ་རེད། དེའི་ནང་ལོགས་ལ་ཁྱོན་གཞིས་ཆགས་45། ད་ལྟའི་ཆ་ལ་45ལྷག་ཙམ་ཡོད་རེད། དེའི་ནང་ལོགས་ནས་ད་མཐའ་མཚམས་ཁག་རྒྱ་གར་ནང་ན་མང་པོ་ཅིག་ཡོད། དཔེ་བཞག་ན་ཅིག་ལ་དྭགས་དང་ད་ག་ནང་བཞིན་ཕ་གི་ཨ་རུ་ན་ཅལ་གི་བ་ད་ཕ་གི་ག་རེ་ཟ་ཏེ་ཛུ་དང་ཀྲུ་ཊིང་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ད་ག་ནང་བཞིན་ཧ་ར་ཀ་ལོན་སྦུག་ངོས་ཕྱོགས་ན་ལ་ཆེན་ལ་ཆུང་ཟེར་ཡ་དེ་མཐའ་མཚམས་ཁག་རེད། ད་བལ་ཡུལ་ནང་ཡིན་པ་ན་གཙོ་བོ་དེ་ད་ང་ད་རེས་འགྱོ་ས་གི་ཤ་བ་ར་གསུམ། ད་ཝ་ལུང་དང་དེ་ནས་ཤར་ཁུམ་བུ། ད་ང་ཚོ་སྐྱབས་བཅོལ་བོད་མི་མང་པོ་ཅིག་ཡོང་བསྡད་པ་དེའི་ལམ་ཁ་དེ་གཅིག་དེ་ནས་ཕར་ར་སོ་བ་ད་ལྟ་སྐྱིད་རོང་གི་ས་མཚམས། ད་ག་ནང་བཞིན་ཕར་བལ་ཡུལ་གི་སྤོག་ར་དེ་ཚོ་ན་གཞིས་ཆགས་ཡང་ཁག་ཆ་ཅིག་ཡོད་རེད། ད་གཙོ་བོ་དེ་ཚོ་རེད་ལགས། རེད། ད་ད་ཚང་ཁྱེད་རང་ཅིག་མཐའ་མཚམས་ཀྱི་གཞིས་ཆགས་དེ་ལ་ཕེབས་པ་དེ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་གཞུང་འབྲེལ་གྱི་སྤྱི་འཐུས་ད་འཚམས་གཟིགས་ག་ཕེབས་ནས་ས་གནས་ཀྱི་མི་མང་ང་རྟོག་ཞིབ་ཅིག་ཕེབས་ཡོད་ནི་རེད། ཅིག་སྤྱི་འཐུས་དེ་ཚོ་ས་གནས་ལ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ཁྱེད་རང་ད་ཚང་ས་གནས་དེ་ཕེབས་དགོས་ཡ་ག་འདྲ་བྱས་ནས་ཕེབས་རེད། སྤྱིར་བཏང་འདི་རེད། སྤྱི་འཐུས་བོད་མི་མང་སྤྱི་འཐུས་སྐབས་རེ་རེ་ཕེབས་པ་ཡིན་ན། ད་ཁོ་ས་གནས་མི་མང་དང་ཐད་ཀར་འབྲེལ་བ་ཡོད་པའི་ལས་ཀ་གལ་ཆེན་གཉིས་ཡོད་རེད། ད་ད་ཐེངས་ཡིན་པ་ཡིན་ན་ད་བོད་མི་མང་སྤྱི་འཐུས་སྐབས་16པ་རེད། ང་ཚོ་སྐབས་16པ་གི་སྤྱི་འཐུས་རེད། སྐབས་16པ་གི་སྤྱི་འཐུས་དེ་ཕེབས་ཡོང་དུས་སྒང་ལ་ད་དང་པོ་དེ་ལ་ས་གནས་ཁག་ལ་འཚམས་གཟིགས་ག་ཅིག་འགྲོ་དགོས་རེད། ད་དཔེ་བཞག་པ་ཡིན་ན་སྤྱི་འཐུས་དེ་ཚོ་སྐབས་16པ་གི་སྤྱི་འཐུས་འདི་ཡིན། ད་ཁྱོད་རང་ཚོ་ལ་ཁྱོད་རང་ཚོའི་འདེམས་རྒྱུ་སྤྱི་འཐུས་འདི་རེད། དེ་ནས་ས་གནས་མི་མང་ལ་ལྟ་ཡ་དང་ས་གནས་མི་མང་གི་སྤྱི་འཐུས་དེ་ཚོ་ཅིག་ངོ་མཁྱེན་ཡ་དེ་འཚམས་གཟིགས་རེད། རིམ་པ་གཉིས་པ་དེ་ཡིན་ན་ད་ལས་དོན་ཕྱོགས་བསྐྱོད། ལས་དོན་ཕྱོགས་བསྐྱོད་ལ་ད་སྤྱི་འཐུས་ད་ཕྱི་རྒྱལ་ཁག་གི་སྤྱི་འཐུས་ཕེབས་པའི་སྤྱི་འཐུས་40དེ་ཚང་མ་རྒྱ་བལ་འབྲུག་གསུམ་ནང་གི་ད་གཞིས་ཆགས་ཡོད་ས་ཚང་མ་ལོག་ལ་ད་ལས་ཀ་གི་ཆེད་དུ་ཕྱོགས་བསྐྱོད་ལ་འགྲོ་དགོས་ཀྱི་ཡོད་རེད། སྤྱི་འཐུས་གཉིས་གཉིས་གཉིས་འགྲོ་དགོས་ཀྱི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་རྒྱན་བརྒྱབ་ནས་སྤྱི་འཐུས་སུ་སུ་ཁེ་འགྲོ་གི་ཡོད་མེད་དེ་རྒྱན་བརྒྱབ་ནས་འགྲོ་གི་ཡོད་རེད། ད་ད་རེས་ང་ཡིན་པ་ཡིན་ན་ད་ང་གཅིག་བྱས་ད་ད་ལྟ་བལ་ཡུལ་ན་ཡོད་པའི་ང་ཚོ་ཕྱག་སྦྲེལ་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་ངེད་གཉིས་ད་ཅི་ད་ལྟ་བལ་ཡུལ་གི་ཤ་བ་ར་གསུམ། ས་གནས་ཁག་བཞི་རེད། ཝ་ལུང་དང་ཤར་ཁུམ་བུ་ར་སོ་བ་ད་རྒྱལ་ས་ཁུལ་ཡོངས་དེ་ལ་ང་གཉིས་2017དང་18གཉིས་ཆ་ལོ་གཉིས་ལ་འཁེལ་ཡོད་རེད། 2017ལོ་གི་དེ་ན་ནིང་ད་ང་གཉིས་འགྲོ་ཚར་ཡིན། ད་ད་ལོ་ཡིན་པ་ཡིན་ན་ད་ང་རང་གཅིག་པོ་ད་ཤ་བ་ར་གསུམ་དེ་ལ་ངའི་རོགས་པ་དེ་འགྲོ་མ་ཐུབ་པ་བྱས་ནས་ང་རང་གཅིག་པོ་ཐུག་ཅིག་འགྲོ་ཡིན། འོ་ད་སྤྱི་འཐུས་རྣམ་པ་ཅིག་གཞིས་ཆགས་ཁག་འགྲོ་ཡ་དེ་ཡིན་ན་ད་ཅིག་པང་འདྲ་མོ་སྒྲིག་སུ་སྐབས་དེ་ལ་བབ་ན་དེ་ཁས་འགྲོ་དགོས་ནི་རེད། ལགས་རེད། ད་གཙོ་བོ་སྤྱི་འཐུས་སུ་དང་འགྲོ་མ་འགྲོ་དེ་སྤྱི་འཐུས་རྒྱུན་ལས་ཀྱི་རྒྱན་རྒྱག་གི་ཡོད་རེད། སྤྱི་འཐུས་ད་དཔེ་གཉིས་གཉིས་གཉིས་འཇོག་གི་ནི་རེད། དེ་རྒྱན་དེ་གང་འཁེལ་ན་དེ་རེད། ད་ག་ནང་བཞིན་ས་གནས་གང་གང་འཁེལ་བའི་མེད་ད་ག་རང་རྒྱན་རྒྱག་གི་ཡོད་རེད། ཁོ་སྤྱི་འཐུས་གཉིས་གཉིས་བགོ་བཤའ་རྒྱབ་བཞག་པ་ས་གནས་ད་རྒྱ་བལ་འབྲུག་གསུམ་ནང་ན་ས་གནས་འགྲོ་ས་མང་པོ་ཅིག་རེད། དེ་ལ་རྒྱན་རྒྱབ་ནས་འོ་དེ་བཞིན་འགྲོ་གི་ནི་རེད། འོ་རེད། ད་ཁྱེད་རང་ཡིན་ན་ད་ཚང་ཅིག་ད་བལ་ཡུལ་གྱི་མཐའ་མཚམས་ན་ཡོད་པའི་ཝ་ལུང་དང་ཤར་ཁུམ་བུ་དེ་འདྲའི་གཞིས་ཆགས་ཕེབས་ཤག་ད་ ད་ཁྱེད་རང་དེ་གཞིས་ཆགས་དེ་ཚོ་ད་ཧ་ཅང་ཅིག་གཞིས་ཆགས་སྐྱོ་ཤོས་ཀྱི་གྲངས་རེད་ཟེར་བ། རེད་བ། དེ་འདི་སྒང་ལ་གཞིས་ཆགས་དེ་ཚོ་ཅིག་ད་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་དེ་ཕར་འགྲོ་དུས་སྒང་ལམ་ཁ་ནས་ར་ཅིག་འགྲོ་ཡ་གི་དཀའ་ངལ་མང་པོ་ཡོད་ས་ར། ཁྱེད་རང་ཚོ་ག་འདྲ་བྱས་ནས་ཕེབས་པ་ཡིན་ཏེ། བལ་ཡུལ་ནང་ལོགས་ནས་ད་གཞིས་ཆགས་མཐའ་མཚམས་ས་ཐག་རིང་ཤོས། འཚོ་བའི་གནས་སྟངས་སྐྱོ་ཤོས། ད་བལ་ཡུལ་གཅིག་པོ་མ་རེད། ཕ་ལམ་ད་ཐེངས་ང་འགྱོ་ས་གི་ཝ་ལུང་ལྟ་བུ་ཡིན་པ་ན་རྒྱ་བལ་འབྲུག་གསུམ་ནང་གི་ཧ་ལམ་དཀའ་ལས་ཁག་ཤོས་ཡིན་རྒྱུ་རེད། ད་སྔོན་མ་ཝ་ལུང་གཞིས་ཆགས་ཟེར་ན་སྐད་གྲགས་ཡོད་རེད། ད་དཔེ་དེ་མཐའ་མཚམས་ད་དཔེ་དེ་ཅིག་འགྲིམ་འགྲུལ་གི་ད་ལམ་ཁ་མེད་པ། ད་ཅིག་སྐྱོ་བོ་ཡིན་པ། གནས་སྟངས་སྐྱོ་བོ་ཡིན་པ་སྐད་གྲགས་ཡོད་རེད། དེ་འདྲས་ཅིག་རེད། ད་ད་ཐེངས་ང་འགྲོ་དུས་འདྲ་བོ་ཡིན་ན། ད་དངོས་ཡོད་གནས་ཚུལ་གི་སྒང་གི་ཞེ་དྲག་ཐག་རིང་པོ། ལམ་ཁ་འགྲིམ་འགྲུལ་སྟབས་བདེ་མེད་པ། འཚོ་བའི་གནས་སྟངས་སྐྱོ་བོ། དངོས་གནས་དྲང་གནས་འཚོ་བ་དཀའ་ངལ་ཡོད་པ། ས་ཆ་དཀའ་ངལ་ཡོད་པ་དེ་འདྲ་ཞིག་རེད། དཔེ་བཞག་པ་ཡིན་ན་བལ་ཡུལ་ནས། བལ་ཡུལ་རྒྱལ་ས་ནས་གནམ་གྲུ་གི་ཆུ་ཚོད་1་ག་འགྲོ་དགོས་ཀྱི་འདུག་ཆུ་ཚོད་1་ག་འགྲོ་ཡ་ན་དེ་ནས་ཨ་ནི་ད་ཁོ་གནམ་གྲུ་གི་ལམ་ཁ་ཡོད་པ་མ་རེད། མོ་ཊ་གི་ཉི་མ་གཅིག་དང་ཕྱེད་ཀ་ད་སྒེར་གི་མོ་ཊ་གླས་ནས་འགྱོ་དགོས་ཀྱི་འདུག་དེ་སོང་ན་གཞི་ནས་ཝ་ལུང་གི་ད་ལྟ་ཁོ་རང་ཚོའི་རྫོང་ཐོག་དེ་ལ་སླེབས་ཀྱི་འདུག་རྫོང་ཐོག་ནས་ཨ་ནི་ཉི་མ་ཕྱེད་ཀ་ཟིག་ག་ཡང་བསྐྱར་མོ་ཊ་ནང་གི་འགྲོ་ཡ་གི་ལམ་ཁ་འདུག་ད་ལམ་ཁ་དེ་ཚོ་ཞིག་ཧ་ལས་པ་ལམ་ཁ་ད་ཉེན་ཁ་ཚ་བོ། ལམ་ཁ་ཡག་པོ་མི་འདུག་ད་ཤིང་ནགས་དང་ཨ་ནི་བྲག་དང་ཆུ་དང་དེ་འདྲ་བརྒྱུད་ནས་འགྲོ་དགོས་འདུག་ད་དེ་ནས་བཟུང་སྟེ་རྐང་པ་བརྒྱུད་འགྲོ་ཡ་རེད། ད་དཔེ་བཞག་པ་ཡིན་པ་ན་ང་འགྲོ་ས་དེ་ཝ་ལུང་ཟེར་གི་ཡོད་རེད། དེ་ན་སྤྱིར་བཏང་ཝ་ལུང་དེ་ང་ཚོ་བོད་པ་གི་གཞིས་ཆགས་ཨ་མ་ཡོད་ས་དེ་མ་རེད། གཞིས་ཆགས་ཨ་མ་ཡོད་ས་དེ་ཕོ་ལེ་བསམ་འཕེལ་གླིང་ཟེར་གོ་གི། ད་ཕོ་ལེ་བསམ་འཕེལ་གླིང་གི་འོག་ན་གཞིས་ཆགས་ཁ་ཐོར་ས་གནས་ཁག་བཞི་འདུག་ཝ་ལུང་། དགུན་ས། ཡང་མག་ཐུག་དུམ་ཟེར། ད་དེ་ཚོ་ཚང་མ་ལ་རྐང་པ་བརྒྱབ་པའི་གཞིས་ཆགས་གཅིག་ནས་གཅིག་གི་བར་ལ་ཉི་མ་གཅིག་ཧ་ལམ་ཉི་མ་གཉིས་དེ་འདྲའི་ཉི་མ་གསུམ་དེ་འདྲའི་འགྲོ་དགོས་ས། ད་རྐང་པ་ཏག་ཏག་བརྒྱབ་ཡིན་འགྱོ་ས་དེ་མོ་རེད། རེད་རེད། ད་ཁྱོད་འགྲོ་ས་ངོ་མ་དང་པོ་དེ་ཝ་ལུང་ཟེར་དེ་ཕེབས་ཡོད་ས་རེད་བ། རེད་ལ། དེ་ལ་ཅིག་ཝ་ལུང་གི་རྫོང་ཐོག་ནས་ཆི་མོ་ཟིག་འགྱོ་དགོས་གི། གཞིས་ཆགས་དངོས་གནས་ཡོད་ས་དེ། ད་ཁོ་རང་ཚོ་གི་འདི་རེད། སྟབས་ལེགས་ལྗོངས་ལབ་གི་འདུག་ད་སྟབས་ལེགས་ལྗོངས་དེ་ཁོ་རང་ཚོའི་རྫོང་ཡོད་ས་དེ་རེད། རྫོང་སྲིད་གཞུང་ཡོད་ས། ད་དེ་ན་ཁོ་ཚོ་གི་ལས་ཁུངས་ཁག་དང་དེ་འདུག་དེ་ནས་ཉི་མ་ཕྱེད་ཀ་ཟིག་ག་མོ་ཊ་གི་ལམ་ཁ་འདུག་དེ་ནས་ཡར་སོང་ན་སྟབས་ལེགས་ཐོག་ལབ་གི་འདུག་ད་ཁོ་ཚོས་སྟབས་ལེགས་ལྗོངས་སྟབས་ལེགས་ཐོག་ལབ་གི་འདུག་ད་དབྱིན་ཇི་གི་ནང་ཚིག་དེ་བྲིས་ཞོག་གི་ར། ཡིན་ན་མྱིང་གི་དག་ཆ་དང་ཚིག་དེ་ཚོ་བལྟས་པ་ཡིན་པ་ན་སྔོན་མ་གི་ཆུ་བོ་གི་ཐ་སྙད་དེ་འདྲ་རྐྱང་རེད། ད་ཡི་གེ་འབྲི་སྟངས་སྒང་ནས་ཅིག་མ་འདྲ་བ་བྲིས་བཞག་གི། ད་སྟབས་ལེགས་ལྗོངས་ནས་སྟབས་ལེགས་ཐོག་བར་དུ་ཉི་མ་ཕྱེད་ཀ་ཅིག་རླངས་འཁོར་ནང་གི་སོང་། དེ་ནས་སྟབས་ལེགས་ཐོག་ནས་རྐང་ཐང་ང་ད་ཝ་ལུང་བར་དུ་ཞོགས་པ་ཆུ་ཚོད་6་པ་ནས་དགོང་དག་ཨོ་རེད། ཉི་མ་གཉིས་ལ་འགྲོ་དགོས་གི་འདུག་ཉི་མ་གཉིས་ལ་ཞོགས་པ་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་9་པ་10་པ་བར་དུ་འགྲོ་ན་ད་གཞི་ནས་ཝ་ལུང་ཟེར་གོ་ནོ་དེ་ཐོན་གི། ད་ཝ་ལུང་ནས་བོད་གི་ས་མཚམས་བར་དུ་ད་སྤྱི་ལེ་25། 24་མ་ཤེས་མི་འདུག་ཕར་རི་གཅིག་མཐོང་གི་འདུག་ད་དེ་བོད་གི་ས་མཚམས་རེད། ད་བོད་ཡོད་རེད། ད་དེ་བོད་གི་ས་མཚམས་རེད། ད་ཝ་ལུང་ཟེར་གོ་ནོ་གཞིས་ཆགས་དེ་ན་ནི་མྱི་གྲངས་ཆི་མོ་ཟིག་ཡོད་གི། འཚོ་བ་གནས་སྟངས་ག་འདྲ་འདུག་སྤྱིར་བཏང་ཝ་ལུང་ཟེར་གོ་ནོ་དེ་ད་ཁོ་ཡུལ་མི་གི་གྲོང་སྡེ་ཞིག་རེད། ང་ཚོ་བོད་པའི་གཞིས་ཆགས་ཨ་མ་དེ་མ་རེད། ཁོ་ཚང་ཚོ་བཤད་ཡོད་ན་དེ་ན་གྲོང་སྡེ་དེ་ན་ཟུ་དུད་ཚང་ད་ཁྱིམ་ཚང་54་ཡོད་ཟེར་གོ་གི། དེའི་ནང་ན་ད་བོད་པ་མང་གི། ད་བོད་པ་སྐྱབས་བཅོལ་ལ་ཡོང་རྒྱུ་དེ་འདྲའི་ཕལ་ཆེར་20 30་ཟེར་གོ་གི། ཡིན་ན་ད་ང་ཚོས་སྐྱབས་བཅོལ་བ་དང་ཡུལ་མི་ཟེར་གི་ཡོད་རེད་མ་གཏོགས། དེ་ང་ཚོས་སྐྱབས་བཅོལ་བ་དང་ཡུལ་མི་ཟེར་གི་ཡོད་སྐད་ཆ་དེ་59་ལོའི་རྗེས་ལ་ཡོང་རྒྱུ་ཡིན་ན་སྐྱབས་བཅོལ་བ། 59་ལོའི་སྔོན་ན་ཡོང་རྒྱུ་ཡིན་ན་ཡུལ་མི་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། གོན་པ་གོན་སྟངས་དང་ཁང་བ་གི་བཟོ་སྟངས་དང་སྐད་ཆ་བཤད་སྟངས་དང་ཚང་མ་བོད་པ་གཅིག་པ་གཅིག་རྐྱང་རེད། ཐ་ན་ཁོ་ཚོ་ནེ་པ་ལི་གི་ཡུལ་མི་ཡིན་ན་ཡུལ་མི་གི་ལག་ཁྱེར་ཡོད་ན་ར་ནེ་པ་ལི་གི་སྐད་ཡིག་ག་མི་ཤེས་གི། ད་ཡིན་པ་ཡིན་ན་ཁོ་ཚོ་གི་འཛིན་སྐྱོང་དེ་ན་ནེ་པ་ལི་གི་བྱེད་གི་ཡོད་ཀྱི་རེད་བ། ལ་རེད་ལ་རེད། ཁོ་ཚོ་ད་ནེ་པ་ལི་གི་ཡུལ་མི་གི་ལག་ཁྱེར་ཡོད་ར། ཡུལ་མི་གི་འཛིན་སྐྱོང་བྱེད་གི་ཡོད་ར། ཁོ་ཚོ་ནེ་པ་ལི་གི་གཞུང་གི་ཁྲིམས་ད་གང་དགོས་ན་དེ་ ཨ་ནི་རྒྱ་གར་རྡ་རམ་ས་ལ་བོད་མི་གི་སྒྲིག་འཛུགས་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད། དེ་ལ་ས་གནས་དེ་ན། ཁོ་རང་ཚོ་ཡུལ་མི་དེ་ལ་ང་ཚོ་སྒྲིག་འཛུགས་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་གསལ་བོ་རེད། གང་ཡིན་ཟེར་ན། ད་ཝ་ལུང་ཟེར་གོ་ནོ་ངས་ད་ལྟ་བཤད་གོ་རྒྱུ་གི་ཁྱིམ་ཚང་54་ཡོད་པ་དེ། དེའི་ནང་ལོགས་ན་ད་བོད་ནས་སྟོད་ད་དིང་སྐྱིད་ཟེར་གོ་གི། དིང་སྐྱིད་ནས་ཚུར་ར་མནའ་མ་མག་པ་ཡོང་རྒྱུ་མང་པོ་ཞིག་འདུག་ད་ག་ནང་བཞིན་ང་ཚོ་གི་ཕོ་ལེ་བསམ་འཕེལ་གླིང་གཞིས་ཆགས་ནས་ཕར་ད་མནའ་མ་མག་པ་འགྱོ་རྒྱུ་ཁོ་རང་ཚོ་བོད་པ་ཞིག་ཚང་འདི་སྒང་ལ་རྦད་དེ་འདྲེས་འདུག་དེ་དུས་སྒང་ལ་དེ་ཚོ་ལ་ང་ཚོ་སྐྱབས་བཅོལ་བ་རེད་ད། 59་ལོའི་རྗེས་ནས་ཡོང་རྒྱུ་ཚང་མ་སྐྱབས་བཅོལ་བ་རེད། ད་དེ་ལ་ང་ཚོ་སྐྱབས་བཅོལ་ལག་ཁྱེར་སྔོན་མ་རྒན་པ་དེ་ཚོ་ཡིན་ན་ད་སྐྱབས་བཅོལ་ལག་ཁྱེར་དེ་རག་བསྡད་འདུག་ད་ག་ནང་བཞིན་ང་ཚོས་ད་བོད་པ་གི་སྐྱབས་བཅོལ་བ་འདི་སྒང་ལ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དེ་ཡོད་རེད། ད་དེ་ཚོ་འདི་སྒང་ལ་ཁོ་ཚོ་ཝ་ལུང་དེ་གི་གྲོང་པ་དེ་ང་ཚོ་གི་སྐྱབས་བཅོལ་གཞིས་ཆགས་མ་རེད། ཡིན་ན་དེའི་ནང་ན་བོད་པ་མང་ང་ཟིག་སྐྱབས་བཅོལ་བ་ཡོད་དུས་སྒང་ལ་ད་ང་ཚོས་དེ་ལ་དཀའ་ངལ་དང་དེ་ཚོ་གཟིགས་རྟོག་བྱེད་དགོས་གི་ཡོད་རེད། ཁོ་རང་ཚོ་ལ་ཐུག་དགོས་གི་ཡོད། དེ་ཅི་ཡིན་ན་བྱས་ཙང་ངས་ཝ་ལུང་གི་ད་གི་གྲོང་པ་དེ་ན་ཡུལ་མི་མང་ང་ཡོད་རེད། ང་ཚོ་བོད་པ་སྐྱབས་བཅོལ་བ་མང་ང་ཡོད་རེད། དེ་ཡུལ་མི་མང་ང་ཡོད་རེད། ཁོ་རང་ཚོ་ཡུལ་མི་གི་གྲོང་པ་ཅིག་རེད། ད་ངས་བཤད་དགོས་སོ་ཝ་ལུང་དེ་ནས་ད་ཡང་བསྐྱར་རྐང་པ་བརྒྱབ་ཉི་མ་གཅིག་ག་སླེབས་ན་ད་གཞི་ནས་ང་ཚོ་གི་ཕོ་ལེ་བསམ་འཕེལ་གླིང་གཞིས་ཆགས་ཟེར་གོ་ནོ་དེ་སླེབས་གི། དེའི་ཁ་གཡོག་གོ་ད་ཁ་ཐོར་གི་གཞིས་ཆགས་དེ་རེད། ཝ་ལུང་ཟེར་གོ་ནོ་དེ། ད་དེ་ན་ཝ་ལུང་ཟེར་གོ་ནོ་དེ་ན་ཁྱེད་རང་གིས་བཤད་ན་མང་ཆེ་ཞིག་ད་བོད་ཀྱི་རིག་གཞུང་ར་བོད་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་གི་ཟེར་ག་ནི་སློབ་གྲྭ་ར་དེ་ཚོ་ཆི་མོ་གང་། སྤྱིར་བཏང་བ་ལུང་ན་སློབ་གྲྭ་བ་ལུང་རང་ན་སློབ་གྲྭ་མི་འདུག་ང་ཚོ་ཕོ་ལྷ་བསམ་འཕེལ་གླིང་གཞིས་ཆགས་རང་ན་ཨ་ནི་སློབ་གྲྭ་ཡོད་རེད། ད་བ་ལུང་ཡིན་ན་དེར་སྤྱིར་བཏང་བ་ལུང་ཁོ་རང་ཚོ་ཡིན་ན་ཡུལ་མི་རེད། ཡུལ་མི་གི་གྲོང་པ་རེད། ཁོ་རང་ཚོ་སྤུ་གུ་ད་དེ་ཚོ་མང་ཆེ་བ་ཟིག་ཁོ་རང་ཚོ་ད་མ་ར་སྟབས་ལེགས་ལྗོངས་གི་རྫོང་ཐོག་དེ་གི་སློབ་གྲྭ་ཁོ་རང་ཚོ་ཡུལ་མིའི་སློབ་གྲྭ་སྐྱེལ་གོ་གི། ད་མི་ཡིན་ན་མང་ཆེ་བ་ཟིག་གི་བོད་པ་གི་སློབ་གྲྭ་ནང་སྐྱེལ་གི་འདུག་ང་ཚོ་བོད་པ་ཚོ་ཡིན་ཡིན་པ་རེད། ད་བོད་པ་གི་སློབ་གྲྭ་སྤུ་གུ་དེ་ཚོ་ཚུར་ར། བོད་པ་གི་སློབ་གྲྭ་ནང་ན་ག་རེ་སོང་གི། ད་ད་ལྟ་གི་བསམ་འཕེལ་གླིང་ཟེར་གོ་ནོ་ཕོ་ལྷ་བསམ་འཕེལ་གླིང་ཟེར་གོ་དེའི་སློབ་གྲྭ་ནང་སྐྱེལ། ད་དེའི་ནང་ན་ང་ཚོ་གི་བོད་གཞུང་གི་སློབ་གྲྭ་རེད། བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་རེད། དེའི་ནང་ན་ད་ཁོ་ང་ཚོའི་སློབ་ཚན་གང་ཡོད་པ་དེ་ང་ཚོ་ད་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་གང་བྱས་ཡོད་སློབ་ཚན་དེ་འགྲོ་གི་ཡོད་རེད། ད་སྤྱིར་བཏང་སློབ་གྲྭ་ད་ད་ལྟའི་ཆ་ལ་སློབ་གྲྭ་དེ་མེད་ཡ་ཆགས་ཤག་སྔོན་མ་སློབ་གྲྭ་གྲ་རྒྱས་པོ་ཡོད་པ་ཅིག་བཟོ་གྲྭ་ཡོད་པ་ཅིག་ཕོ་ལྷ་བསམ་འཕེལ་གླིང་ལ་ཡ་དེ་དཔེ་གཞིས་ཆགས་ག་རེ་ལབ་དགོས་རེད། ཆ་ཚང་བ་འདྲ་བོ་ཡོད་རྒྱུ། སློབ་གྲྭ་ལ་གཞིས་ཆགས་ལ་སློབ་གྲྭ་ཡོད་པ་ཅིག་གཞིས་དགོན་ཡོད་པ་ཅིག་གཞིས་དགོན་ཧ་ལས་པ་ཡག་པོ་ཅིག་འདུག་ད་ག་ནང་བཞིན་བཟོ་གྲྭ་ཡོད་པ། དེ་འདྲའི་ཁོ་ཧ་གི་ཅིག་རེད། ད་ད་ལྟའི་ཆ་ལ་སློབ་གྲྭ་དེ་མེད་ཡ་ཆགས་ཤག་ད་ང་དྲི་བ་གཞན་པ་དེ་འདི་ཡིན། ད་གི་བ་ལུང་ཟེར་གོ་ནོ་ད་ཡུལ་མི་ར་བོད་པ་སྐྱབས་བཅོལ་བ་གཉིས་ཀ་མཉམ་དུ་བསྡད་ཡོད་དུས་སྒང་ལ། ད་བོད་པ་སྐྱབས་བཅོལ་བ་ལ་བོད་པ་སྐྱབས་བཅོལ་གི་ཐོབ་ཐང་ཟེར་བ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ལྟ་རྟོག་ཟེར་གོ་གི་རེད། ལགས་རེད། ད་ཡིན་པ་ཡིན་ན་ཁོ་ཚོ་ཡང་བོད་ཡིག་གི་གཞུང་གི་ལྟ་རྟོག་ཆ་ཚང་དེ་རག་པ་ནི་རག་པ་མ་རེད། ད་ང་ཚོ་སྐྱབས་བཅོལ་བ་ཡིན་སོང་ན་59ལོའི་རྗེས་ནས་ཡོང་རྒྱུ་ཡིན་སོང་ན་དེ་ཡོད་མ་རེད། ད་བལ་ཡུལ་གཞུང་གི་ཐོབ་ཐང་གང་ཡང་ཡོད་མ་རེད། ད་ཅིག་མཚམས་མཚམས་མ་ཅིག་ས་ཆ་གི་འཛུགས་སྐྲུན་གི་ལས་ཀ་འདྲ་བོ་དང་ཆུ་ལམ་ཁ་དང་ཆུ་དང་གློག་གི་ལས་ཀ་འདྲ་བོ་དེ་འདྲ་ཡིན་ན་ཁོ་ས་གནས་དེ་གི་སྤྱི་འབྲེལ་སྤྱི་ཚོགས་གི་ནང་ལ་ཕྲ་ལ་ཕྲན་བུ་ཡོད་ས་རེད། ཡིན་ན་ད་དེ་མ་ཡིན་པའི་གང་ཟག་སྒེར་གི་མི་སྒེར་གི་ཐོབ་ཐང་ད་གང་ཡང་ཡོད་མ་རེད། ད་བལ་ཡུལ་གཞུང་ངོས་ནས་གང་ཡང་ཡོད་མ་རེད། ད་ཁྱོད་སྐྱབས་བཅོལ་བ་ཡིན་མིན་དེ་ལྟ་གི་རེད། ཁྱོད་བོད་པ་སྐྱབས་བཅོལ་བ་ཡིན་དུས་སྒང་ལ་ཁོ་ཚོས་བདག་པོ་རྒྱག་གི་མ་རེད། དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་ལྟ་རྟོག་གནང་དགོས་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ག་འདྲ་ཞིག་ལྟ་རྟོག་གནང་གི་ཡོད་རེད། ད་ཅིག་གཞིས་ཆགས་འདྲ་བོ་གཞིས་འགོ་འདྲ་བོ་ལས་ཁུངས་ཟིག་ཡོད་ན་ཆ་རེད། ལ་ཡོད་རེད། སྤྱིར་བཏང་སྔོན་མ་ཡིན་ན་བ་ལུང་རང་ད་ལྟ་ཕོ་ལྷ་བསམ་འཕེལ་གླིང་རང་ན་གཞིས་འགོ་ཡོད་རེད། ད་ག་ལེ་ག་ལེ་ང་ཚོ་ཕོ་ལྷ་དེ་བ་ལུང་ཕྱོགས་གི་གཞིས་ཆགས་དེ་ཚོ་མི་འབོར་ཉུང་རུ་འགྲོ། ག་ལེ་ག་ལེ་ཉུང་རུ་འགྲོ་དུས་སྒང་ལ་ད་ད་ལྟའི་ཆ་ལ་གཞིས་འགོ་དེ་ས་གནས་ན་བཞུགས་ཡོད་མ་རེད། ད་དེ་ཀ་ཐ་མན་ཌུ་ན་རྒྱལ་ས་ན་བསྡད་བྱུང་ནི་རེད། ད་ཁོ་རྒྱལ་ས་ནས་དེ་ལས་རྒྱལ་ས་གི་གཞིས་འགོ་དེ་གི་ས་གནས་ཁག་གསུམ་མ་འགན་འཁུར་གི་ཡོད་རེད། ད་བ་ལུང་ཤར་ཀོང་པོ་ར་སོ་བ། ཤ་བ་ར་གསུམ་ཟེར། ཤ་བ་ར་གསུམ་གི་གཞིས་ཆགས་ས་གནས་འགོ་འཛིན་གཅིག་རེད། རེད། དེ་བཞུགས་ས་དེ་ཀ་ཐ་མན་ཌུ་ན་བཞུགས་བསྡད་ཡོད་རེད། ད་ས་གནས་འགོ་འཛིན་དེ་དེ་ནས་ཡར་ད་ཁོ་གཞིས་ཆགས་ཁག་ལ་སྐོར་སྐྱོད་བྱས་ནས་བ་ལུང་ལ་སྐོར་སྐྱོད་བྱས། ད་ག་ནང་བཞིན་བ་ལུང་གི་བ་ལུང་དེ་གི་ད་ལྟ་ཕོ་ལྷ་བསམ་འཕེལ་གླིང་གི་ཁྱབ་ཁོངས་འོག་གི་ད་ཐུགས་དམ་དང་ཡང་མ་དགོན་ས་དེ་ཚོ་ལ་སྐོར་སྐྱོད་བྱས་ནས་ཨ་ནི་ད་ཅིག་མི་མང་ལ་གཟིགས་རྟོག་བྱེད་ཡ། ཨ་ནི་ཅིག་མི་མང་གི་བདེ་བ་སྡུག་བསྔལ་ཡར་ཅིག་ལྟ་ཡ། ད་ག་ནང་བཞིན་ཅིག་ག་རེ་ལབ་དགོས། ད་ཅིག་སྐྱོབ་གསོ་དང་ཅིག་ནད་མནར་ནད་སྐྱོང་དང་དེ་ཚོ་ལ་སྐྱོབ་གསོ་སྤྲད་ཡ་དེ་གནང་གི་ཡོད། ཨ་ནི་བ་ལུང་གི་ད་ཁྱེད་རང་ཕེབས་ས་གཞིས་ཆགས་དེ་ལྟ་བུ་མཚོན་ན་ཅིག་ཁོ་ཚོ་གི་འཚོ་བ་གི་གནས་སྟངས་ག་འདྲས་འདུག་ཅིག་འཚོ་བ་དེ་བརྟེན་ས་ག་བ་བརྟེན་ཡོད་རེད། ད་དེ་མ་འདྲ་བ་རེད། དཔེ་འཇོག་པ་ཡིན་ད་ངས་ད་འདི་སྔོན་ན་བཤད་པ་ནང་བཞིན་བ་ལུང་གི་བ་ལུང་ལབ་ཡ་དེ་ཡུལ་མི་གི་གྲོང་པ་ཞིག་རེད། ཕོ་ལྷ་ལབ་ཡ་དེ་ང་ཚོ་གཞིས་ཆགས་དངོས་གནས་དེ་ད་གཞིས་ཆགས་ཁ་ཚང་བོད་པ་རྐྱང་བསྡད་ཡོད་རེད། སྔོན་མ་ཡིན་ན་གཞིས་ཆགས་དེ་ལ་ཁྱིམ་ཚང་40 50ཡོད་ས་རེད། དེ་དུས་སྒང་ལ་ཁོ་ཚང་ཚོ་ཞིང་ཁ་ཡོད་གི། ཨ་ནི་ཅིག་ར་ལུག་ཡོད་གི། མང་པོ་མི་འདུག་ད་ཡིན་ན་ཅིག་ཤིང་ནགས་དང་དེ་ཚོ་ཞེ་དྲག་ཡག་པོ་འདུག་སྔོན་མ་ཤིང་ནགས་བཅད་ཆོག་གི་ཡོད་ས་རེད། ས་ཆ་གི་མཐུན་རྐྱེན་ད་ལྟ་ང་ཚོ་གཞིས་ཆགས་ཕོ་ལྷ་ཡོད་ས་དེ་གང་ལ་གང་འཚམ་ཡག་པོ་འདུག་ད་ཡིན་ན་གཙོ་བོ་ལམ་ཁ་མེད་པའི་དཀའ་ངལ། ད་ལམ་ཁ་ཁྱོན་ནས་ཡོད་མ་རེད། དཔེ་དེ་མོ་ཊ་ལམ་ཁ་ད་གང་ཡོད་ཀྱི་ར། ཐ་ན་ཅིག་རྟ་དང་གཡག་དང་དེ་ཚོ་ལ་ཅ་ལག་བཀལ་སོང་ན། ཅ་ལག་མང་པོ་འཁྱེར་ཐུབ་ཀྱི་མི་འདུག་ཀི་ལོ་30 40མ་ཞིག་འཁྱེར་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ད་ས་ཆ་རེད། དཔེ་དེ་དཀའ་ངལ་ཆེན་པོ་ཅིག་འདྲ་རེད། ད་དེ་ནས་ཡར་ཡང་དམག་ལ་ཡ་དེ་འབྲོག་པ་རྐྱང་བ་རེད། ཕོ་ལྷ་ནས་ཡང་དམག་ལ་ཉི་མ་གཅིག་གི་འགྱོ་དགོས་འདུག་གངས་བརྒྱབ་ནས་དཔེ་དེ་རི་གི་ཁ་ནས་གངས་གི་ནང་ནས་འགྱོ་དགོས་འདུག་དེ་ནས་སོང་ན་ཡང་དམག་ཡང་དམག་ཟེར་གོ་ནོ་དེ་ཐོན་གི། ད་ཡང་དམག་ད་དཔེ་དེ་ གངས་གི་ནང་འགྲོ་དུས་གང་ལམ་ཁ་ཡོད་རེད་ཡོད་མ་རེད། ཁྱོན་ནས་ཡོད་མ། ད་སྤྱིར་བཏང་ཁོ་རང་ཚོས་དེ་ལབ་གི་འདུག་ལོ་གཅིག་གི་ནང་གི་ཟླ་བ་གཉིས་དང་གསུམ་མ་ཡོད་ཟེར་གི་འདུག་དབྱར་ཁ་ད་ཚེ་སྟོན་ཁ་ཐོན་གི་དུས་དེ་དུས་ད་ཚོ་ལམ་ཁ་ཟིག་ཟིག་ཆེ་གི་ཡོད་ས་རེད། ད་ད་ལོ་ང་ཚོ་འགྲོ་དུས་ན་ཟླ་བ་བཞི་བའི་ཟླ་མཇུག་དང་ལྔ་བའི་ནང་ར་ལམ་ཁ་མེད་གི། ལམ་ཁ་མེད་འོག་གངས་གི་མནན་བཞག་དེ་བྱས་ང་ཚོ་འགྱོ་ཐུབ་ལ་མི་ཐུབ་ལ་བྱས་ནས་ད་མཐའ་མ་དེ་ལ་གངས་གི་ནང་ནས་དེ་བྱས་འགྱོ་ཡིན། ང་སྤྱིར་བཏང་བྱས་ན་ང་སྤྱི་འཐུས་ཕྱོགས་བསྐྱོད་ལ་འགྲོ་གི་རེད། ང་རང་གཅིག་པོ་རེད། ང་རང་གཅིག་པོ་ལ་ད་རོགས་པ་བྱེད་མཁན་ཅ་ལག་འཁུར་མཁན་དང་ད་གོན་རྒྱུ་ར་ད་དེ་གངས་གི་ནང་འགྱོ་སྐྱིད་པོ་ཐག་པ་དང་ཡིག་རྟེན་དང་དེ་འདྲའི་འཁུར་འགྱོ་གི་མི་ང་འགྲོ་གི་ཡོད་རེད། ས་གནས་འགོ་འཛིན་ང་རོགས་པ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཕོ་ལྷ་བསམ་འཕེལ་གླིང་གི་རང་བདེན་ཚོགས་ཆུང་གི་མྱི་གཉིས། ཡང་དམག་གི་མྱི་མགོ་གཉིས། དེ་བྱས་ནས་མི་ང་ང་གཅིག་པོ་རོགས་པ་བྱས་ནས་ད་གངས་གི་ནང་ད་བྲག་དང་ད་དེ་བྱས་རྫ་རི་བྲག་རི་བརྒྱུད་ལས་ དེ་ནས་ད་ཡང་ག་བ་ཞིག་ཕྱིན་པ་རེད་ཀྱང་། ང་ཡང་དམག་ལ་ཕྱིན་པ་རེད། ཡང་དམག་ཟེར། ཡང་དམག་ཟེར་གོ་ནོ་དེ་འདི་རེད། ད་བ་ལུང་ནས་རྐང་པ་བརྒྱབ་ནས་ད་ཡང་དམག་ལ་ཞོགས་པ་ཆུ་ཚོད་6པ་ནས་འགྲོ་ན་ཨ་ནི་དགོང་དག་ཆུ་ཚོད་ད། ད་ཡང་དམག་ཟེར་དེ་ཡང་ད་བོད་པ་གི་བོད་པ་རང་སྐྱབས་བཅོལ་བ་གི་གཞིས་ཆགས་ཁོ་ཐག་རེད། ཁོ་ཡང་གཞིས་ཆགས་མ་རེད། ད་ངས་ད་འདི་ཞུས་པ་ནང་བཞིན་གཞིས་ཆགས་དེ་ཕོ་ལྷ་བསམ་འཕེལ་རང་གཅིག་པོ་རེད། ཨོ། གཞིས་ཆགས་བསམ་འཕེལ་རང་གཅིག་པོ་འོག་ན་ད་ཁྱབ་ཁོངས་ཁ་ཐོར། ད་བོད་པ་ཡོད་ས་གི་ཡུལ་མི་གི་གྲོང་པ་གི་ནང་ལོགས་ན་བོད་པ་ཡོད་ས་གི་ས་གནས་ཁག་བཞི་ཡོད་རེད། བཞི་དེ་ད་གཅིག་ཡང་དམག་རེད། ཡང་དམག་དེ་བ་ལུང་གཞིས་ཆགས་འོག་གི་ཕོ་ལྷ་གི་གཞིས་ཆགས་འོག་གི་འབྲོག་ས་ རྐྱང་བ་དེ་རེད། ད་འབྲོག་པ་རྐྱང་བ། ད་འབྲོག་པ་ཟེར་ན་ར་ཅིག་ནོར་ཕྱུགས་གཞན་པ་མི་འདུག་ནོར་ནག་གཡག་ད་དུ་འབྲི་གཡག་རྐྱང་བ་རེད། ད་དེ་ཚོ་ཁྱིམ་ཚང་ཡོད་ནི་ཟིག་ག་150 60་དེ་འདྲ་ཡོད་ས་རེད། ད་གཞན་པ་ལུག་དང་དེ་འདྲ་མི་འདུག་རྟ་དང་དེ་འདྲ་མི་འདུག་ནོར་རྐྱང་རེད། རེད། ད་རྦད་དེ་འབྲོག་པ་རང་བྱས་ནས་ད་རྦད་དེ་མི་རབས་ལོ་མང་པོ་འབྲོག་པ་བྱས་ནས་59་ལོ་ནས་བཟུང་སྟེ་ད་ལྟ་བར་དུ་འབྲོག་པ་བྱས་བསྡད་ཤག་ད་ཡུལ་མི་གི་གྲོང་པ་རེད། ཡིན་ན་ད་དེའི་ནང་ལོགས་ན་ད་ལྟའི་ཆ་ལ་ཁྱིམ་ཚང་མི་ཚང་12་འདུག་མི་ཚང་12་གི་ནང་གི་མི་ཚང་དགུ་ལ་ང་ཚོ་བོད་པ་གི་མནའ་མ་འདུག་བོད་པ་སྐྱབས་བཅོལ་བ་གི་མནའ་མ་འདུག་ཡིན་རྒྱུ་དེ་ཁོ་རང་ཚོ་59་ལོའི་སྔོན་ནས་ཡོད་པ་གི་ཁོ་གྲོང་པ་ཅིག་རེད། འབྲོག་པ་གི་གྲོང་པ་ཅིག་རེད། ད་ལྟ་59་ལོའི་རྗེས་ལ་ཨ་ནི་ཅིག་ས་གནས་གཞན་པ་དང་ལྷག་པར་དུ་བོད་གནས་སྡོད་དེང་སྐྱེས་དང་ཨ་ནི་ད་ལྟ་རི་བོ་ཆེ་ལབ་གི་འདུག་རི་བོ་ལབ་གི་འདུག་རི་བོ་ཆེ་མ་རེད། རི་བོ་ནས་ཚུར་མནའ་མ་ཡོང་རྒྱུ། དེ་དུས་སྒང་ལ་ད་རང་བཞིན་གི་དེའི་ནང་ལ་བོད་པ་སྐྱབས་བཅོལ་བ་མང་པོ་ཅིག་ཡོད་དུས་སྒང་ལ་ད་ང་ཚོ་འགྲོ་དགོས་གནས་སྟངས་དེ་དེ་རེད། རེད་རེད་རེད། ད་དེའི་རྗེས་ནས་ཁྱེད་རང་ཤར་ཀོང་པོ་ཕྱིན་འདུག་ཨ། ལགས་རེད། ཤར་ཀོང་པོ་ལབ་ན་ང་ཚོ་ད་ཅིག་མང་པོ་ཅིག་གིས་ཤེས་ནི་རེད། བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་དུས་ག་མང་ང་ཟིག་ཤར་ཀོང་པོ་བརྒྱུད་ནས་མར་ཡོང་གོ་ནི་ལ། ད་ལགས་རེད། ནས་བཟུང་དང་བཙོན་ཁང་ན་ཞིག་སོང་དེ་འདྲ་མང་ང་ཡོད་གི་མོ། ནས་ཤར་ཀོང་པོ་གི་གཞིས་ཆགས་ལ་ཡང་དེ་ད་གི་ད་དབའ་ལུང་ནས་ག་འདྲ་བྱས་ནས་ཕེབས་དགོས་རེད། ནས་གཞིས་ཆགས་དེ་ནས་སྟོན་གོ་དྲ། ཤར་ཀོང་པོ་དེ་འགྲོ་ས་དབའ་ལུང་མ་རེད། ད་གིན་ངས་བཤད་པ་ནང་བཞིན། ཁོ་གཞིས་འགོ་གཅིག་གི་ཁྱབ་ཁོངས་འོག་ན་ས་གནས་ཤར་ཕྱོགས་བྱང་ཕྱོགས་དེ་བྱས་ལོགས་ཀ་རེད། ད་ང་ཚོ་དབའ་ལུང་ཕྱོགས་ལ་འགྲོ་ནས་ད་ལྟ་ཕོ་ལྷ་ཟེར་གོ་ནོ་དེ་འགྲོ་ནས་ཉི་མ་14་འགོར་སོང་། ད་དེ་ལ་སྐོར་ར་བརྒྱབ་ནས། དེ་ནས་ཕྱིར་ར་ཡང་བསྐྱར་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ཡོང་། ཨ་ལ་ཀ་ཐ་མན་གྲུ་ ཀ་ཐ་མན་གྲུ་ཡོང་། ཀ་ཐ་མན་གྲུ་ནས་ཡང་བསྐྱར་གནམ་གྲུ་གི་དེ་ལ་ཡར་ལུག་ལ་ཟེར་གོ་ནོ། དེ་ལ་གནམ་གྲུ་གི་འགྲོ་དགོས་འདུག་གནམ་གྲུ་སྐར་མ་40་ཟིག་འགྲོ་དགོས་འདུག་དེ་ནས་ལུག་ལ་ནས་ཨ་ནི་ཡར་ད་ཤར་ཀོང་པོ་སྣ་བོ་ཆེ། དེ་འགྲོ་དགོས་འདུག་ད་སྣ་བོ་ཆེ་སྤྱིར་བཏང་ཤར་ཀོང་པོ་སྟོད་དང་སྨད་གཉིས་འདུག་ཤར་ཀོང་པོ་སྨད་ཡིན་ན་ཡང་ད་གིན་ངས་བཤད་པ་ནང་བཞིན་ང་ཚོ་བོད་པ་གི་གཞིས་ཆགས་ཡོད་ས་དེ་རེད། ཤར་ཀོང་བདེ་ལེགས་གླིང་ཟེར་གོ་ནོ་གི་ད་གཞིས་ཆགས་དེ་རེད། ད་དེ་གཞིས་ཆགས་དེ་ཡིན་ན་བོད་པ་སྐྱབས་བཅོལ་རང་ལགས་རེད། ཅིག་ཡིན་མིན་མེད་ཡ་བྱས་ནས། ལགས་རེད་ལགས་རེད། ད་གཞིས་ཆགས་ཁ་གཙང་རྦད་དེ་གཞིས་ཆགས་རང་ས་ཆ་རྦད་དེ་སོ་སོ་གི་ས་ཆ་ཡོད་པ་ཅིག་ཡོད་གི་ས་ཆ་མཐའ་ཀ་སྐོར་ར་ ད་དེ་མི་ཚང་ག་ཚོད་ཡོད་རེད་ཅིག་སྔོན་མ་གཞིས་ཆགས་རྒྱ་ཆེན་པོ་ཞེ་པོ་ཡོད་ལབ་གི་འདུག་ད་མི་ཚང་ཁྱིམ་ཚང་ཆི་མོ་ཟིག་ཉིད་མི་ཤེས་ར། མྱི་མགོ་5000་6000་དེ་འདྲ་ཡོད་རེད་གསུང་གི་འདུག་རྦད་དེ་ད་ང་ཚོ་སྐྱབས་བཅོལ་གི་གཞིས་ཆགས་གི་ནང་ནས་གཞིས་ཆགས་ཆེ་ཤོས་ཅིག་ཡིན་ནི་རེད་གསུང་གི་འདུག་དཔེ་བཞག་ན། གཞིས་ཆགས་གི་འོག་ཏུ་ན་ད་ནི་བྱེ་མ་ར་རྒྱུག་ཆུ་ཟིག་ཡོད་གི་རྒྱུག་ཆུ་ཆེ་ཟིག་ཡོད་གི་རྒྱུག་ཆུ་གི་ཁ་དེ་གློག་ཁང་ཟིག་བརྒྱབ་ཡོད་གི་གློག་ཁང་དེ་སུད་སི་གཞུང་གིས་བརྒྱབ་ནི་རེད་ཟེར། སྔོན་མ། སུད་སི་གཞུང་གིས་བོད་པ་རང་གི་ལ། བོད་པ་གཅིག་པོ་གི་ཆེད་དུ་བརྒྱབ་ནི་རེད་ཟེར། ད་ལྟ་ང་ཚོ་སྐྱབས་བཅོལ་བོད་པ་གི་ནང་ན་གློག་ཁང་བརྒྱབ་བཞག་ནི་ག་དེ་གཅིག་པོ་མ་ཤེས་ཡོད་ནི་མ་རེད་ཟེར་གོ་གི་ད་ད་ལྟའི་ཆ་ལ་གློག་ཁང་དེ་ད་དུང་བེད་སྤྱོད་གཏོང་གོ་གི་ར། ད་ང་ཚོ་གཞིས་ཆགས་གི་འཛིན་སྐྱོང་ཡེད་གི་མེད་གི་ད་བལ་ཡུལ་ཁོ་རང་ཚོས་འཛིན་སྐྱོང་ལས། ས་ཆའི་ཤར་ཀོང་པོ་གི་སོ་ལོ་ཁུམ་བུ་གི་ལུང་པ་ད་ཁོ་རང་ཚོ་ཨ་གི་སོ་ལོ་ཁུམ་བུ་ལབ་གི་ད་ཤར་ཀོང་པོ་ཟེར་གོ་ནོ་དེ་ལ། དེའི་ལུང་པ་ཡོངས་རྫོགས་ག་གློག་ཁང་དེ་བེད་སྤྱོད་གཏོང་གོ་གི་ད་ང་ཚོ་བོད་པ་གི་ཆེད་དུ་སུད་སི་གཞུང་གི་རྒྱབ་སྐྱོར་གི་གློག་ཁང་དེ་ད་ལྟ་ཡུལ་མི་ཡོངས་རྫོགས་ལ་བེད་སྤྱོད་གཏོང་གོ། ད་གཞིས་ཆགས་དེ་ད་ལྟ་ཡིན་ན་ཆེན་པོ་ཡིན་གྱི་རེད་བ། ད་ལྟ་ཆེན་པོ་མི་འདུག་ད་མྱི་ཉུང་རུ་ཉུང་རུ་འགྲོ་ནས། ཧ་ལམ་ཁྱིམ་ཚང་20་ཟིན་ལ་མ་ཟིན་ལ་ཟིག་མ་ཤེས་མ་གཏོགས་མི་འདུག་བཟོ་གྲྭ་དེ་འདྲའི་ཆེན་པོ་ཅིག་འདུག་བཟོ་གྲྭ་གི་ནང་ལོགས་བཟོ་ན་བཟོ་གྲྭ་གི་འཕྲུལ་ཆས་དེ་ཚོ་ཚང་མ་སུད་སི་ནས་ཁྱེར་ཡོང་མར་ཁྱེར་ཡོང་། དེ་ནས་བལ་ཡུལ་ནས་གནམ་གྲུ་གྱེན་འཕུར་གནམ་གྲུ་གི་ནང་གི་ཕར་ཅིག་སྐྱེལ་ནི་རེད་ཟེར་གོ། ཡིན་ན་ད་ད་ལྟ་བཟོ་གྲྭ་མི་འདུག་བཟོ་གྲྭ་སྒོ་བརྒྱབ་ཚར་ཤག་སློབ་གྲྭ་ཡག་པོ་ཅིག་འདུག་ད་སློབ་གྲྭ་ཡིན་ན་སློབ་གྲྭ་ཅིག་ང་ཚོའི་བོད་པ་གི་འཛིན་སྐྱོང་ཅིག་མི་འདུག་ད་སློབ་གྲྭ་ཡོད་རྒྱུ་ཡོད་གི་ར། ད་གི་གཞིས་དགོན་གཞིས་ཆགས་གི་དགོན་པ་ཧ་ལས་པ་ཡག་པོ་ཅིག་འདུག་སྔོན་མ་གི་གཞིས་ཆགས་ལ་ད་ལྟ་རྒན་གསོ་ཁང་ཡོད་ནི་ཟེར་གོ། ད་དེ་ཚོ་ཚང་མ་མི་འདུག་ད་འདི་ཆ་ལ། ད་ལྟ་ཅི་དེའི་སྒང་ལ་ཨ་ནི་དེ་འདྲའི་གི་ས་ཐག་རིང་པོ་ཅིག་མི་ཚང་20་ཆ་ཚིག་མ་གཏོགས་མེད་དེའི་སྒང་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྡ་རམ་ས་ལ་ནས་འཛིན་སྐྱོང་དེ་ག་འདྲ་བྱེད་དགོས་རེད། དེའི་སྒང་ང་ཁྱེད་རང་གི་ད་ལྟ་སོང་བ་ཡིན་ན། གཞིས་འགོ་དེ་ཡིན་ན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ན་བསྡད་ཡོད་རེད་ཟེར་གསུང་གི་ད་དེ་ཕར་ཕེབས་ཡ་ར་དེ་འདྲའི་འཛིན་སྐྱོང་དེ་ཅིག་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་རེད། སྔོན་མ་ཡིན་ན་ཁོ་ལོགས་ཀ་ལོགས་ཀ་རེད་གཞིས་འགོ། དབའ་ལུང་ལ་དབའ་ལུང་གི་གཞིས་འགོ་ཡོད་རེད། ས་གནས་རང་ན་བཞུགས་སྡོད་ཡོད་རེད། ཤར་ཀོང་པོ་ལ་ཤར་ཀོང་པོ་གི་གཞིས་ཆགས་ཡོད་ནི་རེད། ཁོ་ས་གནས་ན་བསྡད་ཆོག་ནི་རེད། ད་ག་ནང་བཞིན་ར་སུ་ཝ་ཟེར་གོ་ནོ་སྐྱིད་རོང་གི་ས་མཚམས་ཁོ་ཁོ་རང་གི་གཞིས་འགོ་ཡོད་རེད། ད་ག་ལེ་ག་ལེ་ང་ཚོ་གི་གཞིས་ཆགས་གི་མི་འབོར་དེ་ཉུང་རུ་སོང་ཉུང་རུ་ཉུང་རུ་སོང་དུས་སྒང་ལ་སློབ་གྲྭ་དེ་ཚོ་སློབ་ཕྲུག་དེ་ཚོ་ཡང་རྒྱ་གར་དང་བལ་ཡུལ་གི་སློབ་གྲྭ་ཆེ་དེ་ཚོ་ལ་བཏང་དུས་སྒང་ལ་ས་གནས་གི་རང་བཞིན་གྱི་མི་འབོར་ཇེ་ཉུང་སོང་དུས་སྒང་ལ་ད་དེ་ཚོ་གསུམ་ཆ་གཞིས་འགོ་གཅིག་བྱས་གཞིས་འགོ་དེ་ད་ལྟ་འདི་ལ་ཀ་ཐ་མན་གྲུ་ན་བཞུགས་བསྡད་ཡོད་རེད། ཀ་ཐ་མན་གྲུ་ང་ཚོ་དོན་གཅོད་ལས་ཁུངས་ཡོད་ས་དེ་ན་བཞུགས་བསྡད་ཡོད་རེད། ད་ཁོ་རང་ཚོ་དུས་ནས་དུས་སུ་གཞིས་ཆགས་ཁག་ལ་སྐོར་སྐྱོད་བྱས་ནས་གཞིས་ཆགས་ཁག་གི་དེ་ལྟ་རྟོག་གནང་ཡ་དེ་གཞིས་འགོ་གནང་གི་ཡོད་རེད། ད་དེ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཡོད་མ་རེད། གང་ཡིན་ཟེར་ན་ས་གནས་རང་ན་ས་གནས་འཐུས་ཚོགས་ཡོད་རེད། ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་དེ་དཔེ་འཇོག་པ་ན་དབའ་ལུང་ན་ནི་ས་གནས་འཐུས་ཚོགས་མི་འདུག་ད་ཤར་ཀོང་པོ་དང་ཨ་ནི་ད་ལྟ་ར་སུ་ཝ་དང་ས་གནས་འཐུས་ཚོགས་ཡོད་རེད། ད་ག་ནང་བཞིན་ས་གནས་ཁག་གསུམ་ཆ་ན་ས་གནས་རང་བདེན་ཚོགས་ཆུང་ཡོད་རེད། ས་གནས་རང་གི་གནས་སྟངས་ལྟ་ཡ་དང་ནམ་རྒྱུན་ཅིག་མི་མང་ང་ཅིག་ལམ་སྟོན་བྱེད་ཡ་བཟོ་འདྲ་བོ་ད་ཅིག་རང་བཙན་ལག་དེབ་བཟོ་ཡ་དང་འཆར་དངུལ་ལག་དེབ་བཟོ་ཡ་དང་ཡར་མར་དེ་སོགས་ཀྱི་ལས་ཀ་བྱེད་ཡ་དེ་ས་གནས་རང་ཁོ་རང་ཚོས་གནང་གི་ཡོད་རེད། ད་གཞིས་འགོ་དེ་ཡང་ལོ་གཅིག་གི་ནང་ལ་ད་ ཐེངས་མ་གཉིས་དང་གསུམ་དེ་འདྲ་ལ་གཞིས་ཆགས་ཁག་ལ་སྐོར་སྐྱོད་བྱས་ནས་ཨ་ནི་ཅིག་སྐྱོབ་གསོ་སྤྲད་དགོས་ཡ་ཅིག་ད་ཅིག་མི་མང་ལྟ་རྟོག་གནང་དགོས་ཡ་ད་ཐུགས་ཆེ་གནང་གི་ཡོད་རེད། རེད་རེད་རེད། ད་དེ་གཞིས་ཆགས་གཞན་པ་དེ་ད་གི་ར་སོ་བ་ཟེར་གི་དེ་ཡང་ག་འདྲ་བྱེད་འགྲོ་ག་ཁྱོད་ཕྱིར་ར་དཔལ་ཡུལ་ལ་ཡོང་འགྲོ་གོ་རེད། ས་གནས་དེ་ཡིན་འགྲོ་གོ། རེད། ད་ག་རང་རེད། ཡང་བསྐྱར་དཔལ་ཡུལ་ཀ་ཐ་མན་ཌུ་རྒྱལ་ས་ལ་ཡོང་། རྒྱལ་ས་ནས་ད་དེ་ལ་གནམ་གྲུ་གི་འགྲོ་དགོས་གི་མི་འདུག་མོ་ཊ་གི་སོང་ན། རེད། ཞོགས་པ་སྔ་བོ་ནས་སོང་ན་དགོང་དག་ཕྱི་བོ་ཕ་ར་སོ་བ། ར་སོ་བ་དགེ་རྒྱས་གླིང་ཟེར་གོ་ནོ་དེ་ལ་ཐོན་གི། ད་དེ་ཡང་བལ་ཡུལ་གི་ས་མཚམས་ཤིག་རེད། སྤྱིར་བཏང་ང་ཚོ་བོད་ནས་བལ་ཡུལ་ལ་ས་མཚམས་ད་ལྟའི་ཆ་ལ་ས་མཚམས་བཞི་འདུག་ད་ལམ་ཁ་ཡོད་ས་གི་རླངས་འཁོར་ལམ་ཁ་ཡོད་ས་གི་ས་མཚམས་བཞི། གཅིག་དེ་ད་ནམ་རྒྱུན་ང་ཚོས་ཤེས་ས་གི་འགྲམ་གི་ས་མཚམས་དེ་བྱས། གཉིས་པ་དེ་སྐྱིད་རོང་གི་ས་མཚམས། གསུམ་པ་དེ་ད་ལྟ་བ་ལུང་གི་ས་མཚམས། ད་ད་ལྟ་དེ་ན་བ་ལུང་ནས་ལམ་ཁ་ལས་ཚར་ཤག་ད་བཞི་བ་དེ་ད་ལྟ་སྤོག་ར་ན་ཡོད་ས་རེད། མོ་ཊ་ལམ་ཁ། ད་ང་ད་ལྟ་ར་སོ་བ་ཟེར་གོ་ནོ་དེ་ཡང་ལམ་ཁ་ཡོད་ས་གི་འགག་སྒོ་ཆེ་བོ་དེ་རེད། ད་ང་ཚོ་སྐྱིད་རོང་ནས་ཀ་ཐ་མན་ཌུ་རག་སའི་རླངས་འཁོར་གི་ལམ་ཁ་འདུག་ད་ང་ཚོ་བོད་པ་གི་གཞིས་ཆགས་ར་སོ་བ་དགེ་རྒྱས་གླིང་ཟེར་གོ་ནོ་དེ་ས་མཚམས་ཏག་ཏག་གོ་ན་འདུག་དེ་ནས་ཕར་ཧ་ལམ་སྐར་མ་15་20་ཟིག་སོང་ན་ད་ད་ལྟ་གི་རྒྱ་ནག་དང་བལ་ཡུལ་གི་ས་མཚམས་གི་ད་སྒོ་ཆེན་པོ་ཡོད་ས་དེ་སླེབས་གི་འདུག་ད་དེ་ང་ཚོ་ར་སོ་བ་དགེ་རྒྱས་གླིང་ཟེར་གོ་ནོ་གི་གཞིས་ཆགས་ཡོད་ས་དེ་རེད། གཞིས་ཆགས་ད་ས་མཚམས་རང་ལ་ཡོད་ནི་རེད། ས་མཚམས་རང་ན་ཡོད། ཨོ་དེ་ད་སློབ་གྲྭ་ར་དེ་ཚོ་ག་འདྲ་འདུག་གཞིས་ཆགས་ཡང་ཁྱིམ་ཚང་ཆི་མོ་ཟིག་ཡོད། མི་གྲངས་ཆི་མོ་ཟིག་ཡོད་ག་སྔོན་མ་དེ་གཞིས་ཆགས་མི་འབོར་གང་ལ་གང་འཚམ་མང་པོ་ཡོད་ས་རེད། ཁོ་གཞིས་འགོ་ས་གནས་རང་ནས་བཞུགས་ཡོད་ས་རེད། ད་ད་ལྟའི་ཆ་ལ་གཞིས་འགོ་ད་དེ་ན་བསྡད་ཡོད་མ་རེད། ད་ད་ལྟའི་ངས་བཤད་པ་ནང་བཞིན་གཅིག་པ་རེད། ཨ་ནི་གཞིས་ཆགས་ཁ་ཐོར་རེད་ཤག་གཞིས་ཆགས་ཨ་མ་དེ་ར་སོ་བ་ཟེར་གོ་ནོ་ཞབས་རི། ཞབས་རི་ཟེར་གོ་ནོ་དེ་ན་ཡོད་གི། ད་དེའི་ཁྱབ་ཁོངས་ན་ཡང་ཁ་ཐོར་གི་ས་གནས་དཔེ་བཞག་ན་འབྲི་ཐེམ་ཟེར་ཡ། གསེར་ཐང་ཟེར་ཡ། ཐང་མོ་ཆེ་ཟེར་ཡ། དེ་ཟེར་གཞིས་ཆགས་ཁ་ཐོར་ས་གནས་ཁ་ཤས་ཅིག་འདུག་ཁྱོན་བསྡོམས་ཡིན་ན་ཕལ་ཆེར་ཁྱིམ་ཚང་30་40་ཟིག་ཡོད་ས་རེད། ད་ཅིག་ད་ལྟའི་ཆ་ལ་ཁྱིམ་ཚང་ཡོད་ཨ། བྱས་ཙང་ད་ངས་འདི་ག་ད་འདི་ག་ཁྱེད་རང་གཞིས་ཆགས་ཁག་གསུམ་མ་འགྲོ་དུས་གང་ལ་གཞིས་ཆགས་ཚང་མ་ཁྱིམ་ཚང་ར་མི་གྲངས་ཧ་ཅང་ཉུང་ཉུང་རེད་འདུག་འདི། ད་དེ་འདྲའི་གང་ཁོ་ཚོ་ཁྱོད་ས་གནས་དེ་ཕྱིན་དུས་གང་ལ་ད་ཁྱོད་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་དབུས་གཞུང་གི་སྐུ་ཚབ་ཅིག་བྱས་ནས་འགྲོ་དགོས། ད་གཞུང་ཟེར་ན་སྤྱི་འཐུས་ཟེར་ན་ལ་དེ་རེད། ཅིག་ས་གནས་མི་མང་གི་ཅིག་ཁྱེད་རང་ལ་ཅིག་ལྟ་ཚུལ་དང་སྣེ་ལེན་ག་འདྲ་བྱེད་ཀྱི་འདུག་ཅིག་གཞུང་ར་མི་མང་གི་འབྲེལ་བ་འདྲ་བོ་ཤུགས་ཆེན་པོ་འདུག་བས། ད་དེ་ཧ་ལས་པ་རེད། ད་ང་ད་ཐེངས་ས་གནས་ཁག་སོང་བའི་ཚོར་བ་མ་འདྲ་བ་ཟིག་དེ་བྱུང་སོང་། དཔེ་བཞག་ན་ངས་ད་ཤེས་བྱ་ས་བོ་དེ་བ་ལུང་དུ་བཟོ་འགྲོ་དུས་སྒང་ལ། ད་ཁོ་རང་ཚོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གི་རྡ་རམ་ས་ལ་དང་བར་ཐག་རིང་ཤོས་རེད། ས་ཐག་རིང་ཤོས་རེད། རེད། ཡིན་ན་སེམས་ཐག་ཞེ་དྲག་ཉེ་བོ། རྡ་རམ་ས་ལ་ཞིག་ང་ཚོའི་གོང་ས་མཆོག་ག་ཡིན་པ་ན་ཧ་ལས་པ་དད་པ་དམ་ཚིག་ཡོད་བ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཡིན་པ་ན་དངོས་གནས་དྲང་གནས་ཀྱི་བརྩི་བཀུར་དང་ཡིད་ཆེས་ཡོད་བ་དེ་འདྲ་རེད། སྤྱིར་བཏང་བྱས་ན་རྒྱ་མི་གི་ས་མཚམས་མ་ཁེལ་ཡོད་རེད། རྒྱ་མི་གི་ཤུགས་རྐྱེན་ཧ་ལས་པ་རེད། ས་ཆ་དེ་གི་ཅ་ལག་དང་ཁྱིམ་ཚང་ནང་གི་ཅ་ལག་དང་ཐ་ན་ཉལ་ས་གི་ཉལ་ཆས་དང་ཕོར་བ་ལ་སོགས་པ་རྒྱ་མི་གི་རེད། བ་ལུང་ལྟ་བུ་ཡིན་ན་བལ་ཡུལ་ནས་ཧ་ར་ད་ལྟ་བལ་ཡུལ་གི་ས་གནས་གཅིག་རེད། ད་བལ་ཡུལ་ནས་ཧ་ར་ཁོ་རང་ཚོ་ལམ་ཁ་བཟོས་མི་འདུག་རྒྱ་ནག་གི་ཚུར་ར་ལམ་ཁ་བཟོས་ནས་དཔེ་དེ་སྐྱ་ཐང་ཐང་ལམ་ཁ་མོ་ཊ་ལམ་ཁ་བཟོས་ཚར་ཤག་དམག་མི་གི་ལམ་ཁ། དེ་ཅི་ན་ཕར་ས་མཚམས་ཕར་ཚུར་ར་བརྒལ་ཐུབ་ཀྱི་ཡོད་ན། ཁོ་ཚོ་བརྒལ་གི་ཡོད་ས་རེད། སྤྱིར་བཏང་ད་བརྒལ་ཆོག་གི་ཡོད་མ་རེད། བ་ལུང་ནས་ས་མཚམས་བར་དུ་ཀི་ལོ་མི་ཊར་24ཡོད་ལབ་གི་འདུག་ད་རྒྱ་མི་གི་དམག་མི་གི་མོ་ཊ་བརྒལ་ནས་བ་ལུང་ལ་སླེབས་གི་འདུག་ཁོ་རང་ཚོ་དེ་སུ་ཡོང་གི་རེད། ད་ཁྱེད་རང་ས་གནས་ཁག་གསུམ་མ་ཞིབ་འཇུག་ཡ་སོང་ཡ་ཞིབ་འཇུག་བྱས་དུས་སྒང་ས་གནས་མི་མང་ལ་དངོས་གནས་དཀའ་ངལ་ཆི་ཟིག་ཡོད་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རོགས་པ་ཆི་ཟིག་བྱེད་དགོས་བསམ་གི་དུས་ཚོད་ཞེ་དྲག་མི་འདུག་ཐུང་ཐུང་སོང་སོང་། ལགས་སོ། ཁོ་རང་ཚོ་དཀའ་ངལ་ཆེ་ཤོས་དེ་ད་གཙོ་བོ་འགྲིམ་འགྲུལ་རེད། འགྲིམ་འགྲུལ་གི་དཀའ་ངལ་གཅིག་རེད། གཉིས་པ་དེ་ཨ་ནི་ཅིག་ས་གནས་གི་ཁོ་ས་གནས་ལ་ད་ཅིག་དཔེ་བཞག་ན་ཅིག་ད་ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་དུས་སྒང་ལ་ཨ་ནི་ཅིག་ཐག་ཉེ་ན་སློབ་གྲྭ་མེད། ཐག་རིང་རྒྱ་གར་ནང་དང་དེ་འདྲ་ལ་བསྐྱལ་དུས་སྒང་ལ་ཕྲུ་གུ་ཡར་མར་འགྲོ་ཡ་དཀའ་ངལ་དེ་རེད། ད་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་ས་གནས་ཁག་གཅིག་པོ་མ་རེད། བལ་ཡུལ་ཁྱོན་ཡོངས་ཀྱི་དཀའ་ངལ་དེ་སྐྱབས་བཅོལ་ལག་དེབ་མ་རག་པ། ད་སྐྱབས་བཅོལ་ལག་དེབ་བལ་ཡུལ་གཞུང་ནས་ང་82ལོ་ནས་སྤྲད་མཚམས་བཞག་ཚར། ད་ཁོ་རང་ཚོ་སྐྱབས་བཅོལ་ལག་དེབ་མེད་དུས་སྒང་ལ་ལས་ཀ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་ཕྲུ་གུ་སློབ་གྲྭ་འགྱོ་ན་མཐོ་རིམ་སློབ་གྲྭ་འགྱོ་ན་འགྲོ་ཐུབ་ཀྱི་ཡོད་མ་རེད། གལ་སྲིད་ད་ཐབས་ཤེས་ཡར་མར་བཏང་ངས་སློབ་གྲྭ་འགྲོ་ཡ་གོ་སྐབས་རག་སོང་བ་ཡིན་པ་ན་ཕྱིར་ར་འོང་ན་ལས་ཀ་རག་གི་མ་རེད། ལག་ཁྱེར་གང་བསྟན་ཡོད། རྒྱལ་མཚམས་བརྒལ་ཐུབ་ཀྱི་ཡོད་མ་རེད། ལས་ཁུངས་གཅིག་གི་ནང་ན་འགྲོ་ཡར་མར་ཅིག་ད་ཐ་ན་རྒྱ་གར་ནང་ཡོང་དགོས་ན་ར་ས་མཚམས་ནས་ལག་ཁྱེར་བསྟན་རྒྱུ་རག་གི་ཡོད། ད་དཀའ་ངལ་ཆེ་ཤོས་དེ་དེ་རེད། ད་དེ་བཞིན་དེ་ག་བལ་ཡུལ་གཞུང་གི་མི་སེར་ཡིན་པའི་ལག་ཁྱེར་ཡང་མེད། སྐྱབས་བཅོལ་ཡིན་པའི་ལག་ཁྱེར་ཡང་མེད། ད་ཅིག་གང་གི་ཁོངས་ར་མིན་པ་ཅིག་དེ་འདྲ་ཆགས་འདུག་པ་རེད། ལགས་རེད། ད་དཀའ་ངལ་ཆེ་ཤོས་དེ་རེད། ཁོ་རང་ཚོ་མི་སེར་གི་ལག་ཁྱེར་དེ་ཁོ་རང་ཚོས་ཤེས་ཡོད་མ་རེད། སྔོན་མ་ཁོ་རང་ཚོ་བལ་ཡུལ་གཞུང་གི་ཁྱོད་རང་ཚོ་མི་སེར་ལག་ཁྱེར་སྤྲད་དགོས་ལབ་འདི་སྒང་ལ་ང་ཚོ་སྐྱབས་བཅོལ་བ་ཡིན། ང་ཚོ་སྐྱབས་བཅོལ་བྱས་བསྡད་གི་ཡིན། ང་ཚོ་བོད་གི་བདེན་མཐའ་མ་གསལ་བར་འདུག་གི་ཡིན་ཟེར། ཡུལ་མི་གི་ལག་ཁྱེར་ཞིག་ཡོད་མ་རེད། ད་རང་སྐྱབས་བཅོལ་ལག་དེབ་རྗེས་ལ་སྤྲད་མཚམས་བཞག་རེད། བལ་ཡུལ་གཞུང་གི་ད་དེ་ད་ལྟའི་ཆ་ལ་གནས་ཚུལ་ཆེན་པོ་ཆགས་བསྡད་ཡོད་རེད་བ། རེད། ད་མཐའ་མཚམས་དེ་འདྲའི་ཅིག་ཡང་མི་ལོ་59དེ་མོ་ཟིག་འགོར་སོང་ནི་རེད། དེ་འདྲའི་ག་ད་ལྟ་ད་གཞིས་ཆགས་དུ་བ་དེ་ལས་ཅིག་དངོས་གནས་ཅིག་ཕྱིར་ར་ཕ་ཡུལ་གངས་ཅན་བོད་ལ་ཅིག་ཕེབས་ཐུབ་ཀི་རེད། ཕེབས་ཀི་ཡིན་ཟེར་དེ་འདྲའི་གི་ཅིག་ཚོར་བ་འདྲ་བོ་འདུག་བས་ཁོ་ཚོ། འདུག་འདུག་འདུག་ད་ཁོ་རང་ཚོ་དེ་བྱས་དེ་དཔེ་དེ་རེ་བ་བརྒྱབ་ནས་བསྡད་ཤག་ ད་དཔེ་དེ་ཁོ་རང་ཚོའི་བསམ་པ་ཟིག་ག་ད་འདོད་ཅིག་ཟླ་བ་རྗེས་མ་དང་ཡང་ན་ལོ་རྗེས་མ་དེ་འདྲས་ཟིག་ག་ད་ཕྱིར་ར་བོད་ལ་ལོག་ཐུབ་ཀི་རེད། ང་ཚོ་དེ་ལ་ལོག་བསྡད་གི་ཡིན། ད་ཅིག་ང་ཚོའི་ཁ་ནང་ན་ཅིག་གནས་ཚུལ་གསར་བ་ཟིག་དང་དེ་འདྲས་ཅིག་ཨ་ཡོད་ལ་བསམ་མི་དེ་འདྲས་ཅིག་ཨ་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ད་བལ་ཡུལ་དང་བོད་ཀྱི་མཐའ་མཚམས་ན་ཡོད་པའི་གཞིས་ཆགས་ཁག་གི་སྐོར་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་ད་རེས་དེ་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་།